मैं तो सर को, सर 11-12 दिन से भूखे बैठे हैं। We love him so much. Yeah, We just came to say hello and कि sir, we are with you. अच्छा। एनवायरनमेंट खराब होगा तो सबका ही प्रॉब्लम है। जी, सही। Just wanted to wish him good health. That's why we came. Thank you so much. ཨ་ཕ་ནོ། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་འདིར་སླེབས་ཡ། ལ་དྭགས་བྷ་ཝན་སླེབས་ཡ། འདི་ཚང་མ་བེར་གེཊ་གར་ཞིག་ནས། ནང་ལོགས་བཏང་གི་མི་འདུག་ར། གཞན་པ་ང་དེ་ཀྲུང་ཨ་ཕྲེང་བ་ཞིག་འཐེན་པ། ཨེ་རྒན་ལགས་ཀྱིས་ད་ལྟ་མི་གཅིག་བཏང་དགོས་ལབ་སོང་། ཁོ་སླེབས་ར། ཨ་ནི་ངས་སྟོན་གྱི་འདུག་ཟེར་གྱི་ཟེར་འདུག་ར། ང་ད་ལྟ་དེ་ཀར་ནཱ་ཊ་ཀ་བྷ་ཝན་འགྲམ་དེ་ཡ། ཨ་སྙིང་རྗེ་མི་གཉིས་སླེབས་ཏེ་ད་ལྟ་ཐུག་ག་ཡ། ད་གཅིག་པ་གཅིག་ག་མཇལ་བ་མང་པོ་སླེབས་སོང་། ཁ་སང་དེ་བསོད་ནམས་དབང་ཕྱུག་ལགས་ཀྱིས་འདུག་ཁ་རུ་ས། ཨོན་ལའིན་འདུག་ཁོང་གིས་ད་ད་ལྟ་བརྙན་ཐུང་ཅིག་ད་ཚང་མ་གཟིགས་ཚར་ཡོད། ད་ད་ག་ནང་བཞིན་རྒྱ་གར་གཞུང་གིས་ད་མཐོང་ཡོད་རེད་བ། འོན་ཏེ་གིས་ད་ཁོང་ཚོ་སྔོན་ལ་ཁོ་ར་དེ་བཀག་སྡོམ་བྱེད་ཤེས་ཏེ། ད་དེ་ང་ཚོ་རྒྱ་མི་དང་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། ད་མཐོང་ད་སྲིད་ད་བེར་གེཊ་བཀར་ཟེར་ད། ཨ་ནི་ད་མི་སྒུག་བསྡད་ཡ། འོན་ཏེ་རེད་ལེ་ད་དེ། ད་ནང་ལོགས་སྔོན་བྱས་ན་ད་རིང་མི་མང་པོ་དཔེ་ཇོན་བྱེད་པ་སླེབས་ཡོད་རེད་ཡ། ཨ་ནི་འོན་ཏེ་མ་ཡོང་བའི་ཆེད་དུ་ཡ། འོན་ཏེ་ད་དམག་མི་དེ་ཚོ་ཁོང་ཚོ་ཁ་གོ་ཡོད་རེད་ད། སིས་ཊམ་གྱི་མི་རོ། ག་རེ་བྱེད་ལ་ནི་བྱེད་རེད་ད་སྙིང་རྗེ་ལྟ་ད། ཨ་ནི། འོན་ཏེ་རེད་ལོ་ད། འོན་ཏེ་གཞུང་འཛིན་མཁན་ས་ཡག་པོ་བདམས་དགོས་ཡོད་ལ་གོ་རེད་ད། མི་མང་ལག་པ་འགན་ཡོད་རེད་ད། ད་ག་རང་རེད་ད། མི་མང་དེ་ཚོ་མགོ་མ་འཐོམ། ཆང་ང་ཆུང་ངེ་ལ་མགོ་འཐོམ་བྱེད་ཀྱི་འདུག་ཨ་ནི་ཝོ་ཊ་བླུག་ས་སུ་བླུག་རེད་ལགས་ས། སོ་སོ་ཕ་ཡུལ་གཅིག་པ། ཡང་མིན་ན་སོ་སོ་གཉེན་ཉེ་ཚན། སོ་སོ་སྣང་བ་འགྲོ་ས། འོན་ཏེ་ཨེ་འདྲ་བྱེད་བྱེད་ཨ་ནི་སྐྱེ་སྐོར་དེ་ལགས་ས་དེ་མཐའ་མ་དེ་ལ་ཡ། ཨེ་འདྲ་འགྲོ་ཆ་དེར་ད་ཨ་ནི་ལགས་ས་གར་ས་དམག་མི་དེ་ཚོ་འདིར་ད། འགོ་ཚུགས་ར་གཞུང་གི་གཡོག་པོ་རེད་ད། དཀོན་མཆོག་ག་རེ་བྱེད་ལ་ནི་བྱེད་རེད་ད། མི་ཡག་ག་མཉམ་དུ་འཛིང་བཅུག་རེད། སྡུག་ག་མཉམ་འཛིང་བཅུག་རེད། ཨ་ནི་སོ་སོ་སྲོག་དེ་ད་འདིར་ད། ཨེ་འདྲ་རུ་ཆ་དེ་རེད་ཡ་དྲང་པོ་ཤོད། འོན་ཏེ་ག་དུས་ན་ད་འོས་བླུག་བའི་སྐབས་སུ་ག་དུས་ན་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་ཚོ་བོད་པ་ཅིག་ན་ད་འདི་ནས་སྦྱང་དགོས་རེད་ད། ང་ཚོ་རྒྱ་གར་གྱི་བྱེད་སྟངས་འགྲོ་བྱེད་སྲོལ་འགྲོ་བྱེད་ཀྱི་འདུག་ཡ། ག་རེ་ཡིན་ནའི་བྱེད་ཐབས་ཤེས་བྱེད་ཀྱི་འདུག་ཡིན་ནའི་ཁོ་ཚོ་འགྲོ་འགྲོ། ཡ་བཞག་སོང་ད་དེ། འོན་ཏེ་ད་ངས་ལབ་དགོས་གཙོ་བོ་དེ་ཡ། རྗེས་མ་འོས་ཤོག་བླུག་པའི་སྐབས་སུ་མི་འདུག་ག་དུས་ཡིན་ནའི་བསམ་བློ་བཏང་ད། ང་ཚོ་མ་འོངས་པ་ད་རང་བཙན་ཐོབ་ཀྱི་རེད་ཡ། རང་བཙན་ཐོབ་ཚར་ནས་ད། འོས་ཤོག་ལས་ས་འདི་མ་བྱེད། ད་ལྟ་ནས་བྱེད་ཀྱི་འདུག་གཞིས་ཆགས་ཁག་དེ་ལ་ཡུ་བླུག་སུ་སུ་བླུག་ཁྱད་པར་ཡོད་མ་རེད་ལབ་འགྲོ་ད། བརྟག་དཔྱད་བྱེད་མ་ཡང་མིན་ན་མི་གཅིག་གིས་ཨོ་འདི་ལ་བླུག་དགོས་རེད་ལབ་ད་ག་རང་ཉན་རོགས། སོ་སོ་གཞིས་ཆགས་ནང་ད་གྲོགས་པོ་གྲོགས་མོ་སུ་ཡིན་ནའི་ད་ཡང་མིན་ན་གཉེན་ཉེ་ཚན་ཨ་ཞང་ཨ་ཁུ་ཨ་ཕ་ཨ་མ་སུ་གི་སྐད་ཆ་ལབ་ནའི་མི་འདུག་འོ་འདི་སྒང་ལ་འགྲོ་བྱས་ཞོག་ཁ་ཤས་དཔྱད་པ་བྱེད་མ་ཤེས་ནས་དེ་འདྲ་བྱས་ཙང་ནོར་འཁྲུལ་དཔེ་ཤོར་གོ་རེད་ད། སོ་སོ་བརྟག་དཔྱད་བྱེད་དཔེ་གལ་ཆེན་པོ་རེད་ད། ཨ་ནི་ད་འདིར་སྲིད་དུ་རོགས། པུ་ལིས་བཏང་གི་མི་འདུག་ནང་ལོགས་ད་ག་ནང་བཞིན་དམག་མི་མང་པོ་འདུག་ར། ད་དེ་ཁོ་ནང་ལོགས་འཛུལ་འདུག་དེ། ས་ནང་འཛུལ་སྟེ་གཅིག་འདུག་འོ་འདིར་ད། ང་སྒུག་བསྡད་ཡོད་ད་ལྟ། ཁ་ཆུ་ལྟ་དེ། པུ་ལིས་ཀྱིས་བཏང་གི་མ་རེད། ད་སྙིང་རྗེ་རྒྱ་གར་ཕྲུ་གུ་མང་པོ་ཇོན་བྱེད་པ་སླེབས་ཟེར་དེ་ལ། འོ་འདི་རེད་ད། སི་ཏུ་ད་ང་དེ་སྒུག་བསྡད་ཡོད་ར། ཁོ་ལས་མེད་ཀྱི་རུ་སུ་དེ་འདྲ་མི་ཕྱི་ལོགས་ནས་མི་གཅིག་བཏང་གི་ལབ་སོང་། གཞན་པ་བླ་མ་ལགས་འདུག་སེ་ཕེབས་ཡོད་མ་རེད་ལབ། སིའི་སི་ཆི་དུ་རོ། ཏེ་གཏོང་། རྙོག་དྲ་ཆེན་པོ་ལངས་ས་རེད། འདི་ལ། འགྲོ་སྟེ། ཀུ་འགྲོ་སྟེ། འགྲོ་སྟེ། ཁོ་ཚོ་འགྲོ་སྟེ། ཧོན་འགྲོ་འགྲོ། भैया, भाई, वो लोग जा रहे हैं ना? किसके साथ है? पता नहीं, हमसे उनको पूछो, आप उधर जाके पूछो, जाओ। नहीं, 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 कोई नहीं, मैं तो यहीं रुकूंगा अभी। आप उस साइड जाके पूछ लो। ཨ་ལེ་རྒན་ལགས་འདི་བླ་མ་གི། ཐུགས་རྗེ་གནང་ལོ། ཐུགས་རྗེ་ཆེ། ནང་ལ་སྟེང་མི་འདུག་ཡ། དེ་འདི་འདི་ཡ། འདི་དེ་སི་མ་ནས་ཨ་ལེ་ས་མི་འདུག་ཁོ་རང་དེ་ལ་དྭགས་ཀྱི་པུ་ལིས་ཞིག་རེད་བ། ཀ་མི་ཤི་ནར་འདི་རེད། མི་འདུག་ཟེར་བ། हाँ, हाँ, बिल्कुल। कहाँ से आए आप? मैं ओरिजिनली हूँ असम से। असम से। असम से, and I wanted to meet him, just ask him how he's been feeling about things, and we have been protesting, fasting about issues. That's the reason. There's nothing to at least protest के उसकी वजह से नहीं है, at least उनका पूछ लो क्यों, मतलब उनका मेन पर्पस जो है ना, is larger purpose than Yeah, life. Just कि हम लोग यहाँ पे प्रोटेस्ट करें या फिर जो। This is for the environment, this is for everyone. इसकी वजह से। Thank you for support. आपका नाम क्या है? मेरा नाम सौरभ है। कहाँ से हो आप? मैं दिल्ली से ही हूँ। अच्छा। मैं तो सर को, सर 11-12 दिन से भूखे बैठे हैं। We love him so much. We just came to say hello and कि sir, we are with you. अच्छा। एनवायरनमेंट खराब होगा तो सबका ही प्रॉब्लम है। जी, सही। Just wanted to wish him good health. That's why we came. Thank you so much. आप बताओ। Hello. Yeah. My name is Ayush. अच्छा। And I live in Delhi. Okay. So I came here to meet Sonam to ask about how he is feeling, because he has been sitting here for last 14 days, hungry. Yes. And actually, I'm really feeling emotional that he's actually starving for us, for the environment, for the world. Yes. And I am feeling helpless that we can't help him in any way. So yeah. Yes, thank you so much. Yeah, thank you. སྙིང་རྗེ། ཁྱོད་ཚོ་སུ་ཡོད་ཀྱི་རེད་ཡ། སྙིང་རྗེ། ད་ཁོང་ཚོ་བེད་ཁོ་ར་ལྡི་ལི་ནས་ས་ཆ་གོ་ག་ཨ་སམ་དང་ལྡི་ལི། ཕྱོགས་གོ་ག་སེ་MP་དང་UP་དང་ཆ་ཚང་ནས་སླེབས་ཀྱི་འདུག་ར། སྙིང་རྗེ། སཔོར་ཊི་བྱེད་ག་སླེབས་ཀྱི་འདུག་ཁྱོད་ཚོ་སུ་ཡོད་ཀྱི་རེད་ཡ། སྙིང་རྗེ། རྒྱ་གར་ཕྲུ་གུ་སློབ་ཕྲུག་དེ་ཚོ་ར་ལབ་ཀྱི་འདུག་སྙིང་རྗེ། བསོད་ནམས་དབང་ཕྱུག་སར་དེ་ལ་ཁ་ཆར་སླེབས་ལབ་ན་ང་ཚོ་ཆེད་དུ་སླེབས་ཀྱི་རེད་ལབ་ནས་ཡ། ད་ཕྲུ་གུ་ཏིས་ཅིག་སློབ་སྦྱོང་ཡོད་རྒྱུ་ལབ་རེད། བསམ་ཤེས་ཡོད་མཁན་དེ་ཚང་མ་དེར་སླེབས་ཀྱི་འདུག་སྙིང་རྗེ། ང་ཡང་གཅིག་པུ་གཅིག་རྐྱང་ཚོར་གྱི་ཡོད་ད། འདི་རྒྱ་གར་བོད་པ་ལབ་ཡ་མ་རེད་ད། ད་འདི་ཚང་མ་རེད་ད། འཛམ་གླིང་གི་ཆེད་དུ་ཁོང་འདུག་ཕེབས་ཀྱི་རེད་ཡ། ཧང་གར་སི་ཊ་རའིཀ་བྱས། དངོས་གནས་ཁོ་རེད་ད། ད་ལྟ་འདི་དངོས་གནས་བྱས་ན་འདི་ལ་ཇོ་ཡིན་བྱས་རེད། ད་རེས་གཟའ་ཉི་མ་རེད་བ། གཟའ་ཉི་མ་ག་ཚོད་ཁོང་གིས་གསུངས་སོང་ཨ། བརྙན་ཐུང་ཁྱོད་ཚོ་གཟིགས་ཡོད་ན་གཟིགས་མེད་ན་ངས་འདིར་བཞག་དགོས་རེད་བ། ད་རིང་གང་ཉུང་ཉུང་དེ་ཁོར་ཡུག་བཙོག་པ་བཟོ་ཡས་ཀྱི་ད་ཅ་ལག་རུ་ཡོད་ར། མོ་ཊ་བཏང་ཡ་དང་སྦག་སྦག་བཏང་ཡ་དེ་ཚོ་གང་ཉུང་ཉུང་བཏང་རོགས་བྱེད་རོགས། ཨ་ནི་རླུང་བཙོག་པ་མ་བྱ་ཡ་ཆེད་དུ། ཨ་ནི་ད་རིང་གི་ཉིན་མོ་དེ་གཅིག་པུ་ཅིག་ད་ཁ་ལ་འོར་ད་ཁོར་ཡུག་ལ་འདི་མ་གནོད་མ་སྐྱེལ་རོགས་བྱེད་ལབ་ནས། ཨ་ནི་ད་ག་ནང་བཞིན་ད་ཁྱེད་རང་ཚོ་འོན་ཏེ་བྱེད་ཚར་ན་ཨ་ནི་བསོད་ནམས་དབང་ཕྱུག་ལགས་ཀྱིས་ཁ་ལ་འོར་ད་ཁོ་རང་གི་ད་དམིགས་ཡུལ་དེ་འགྲུབ་ཀྱི་འདུག་ལབ་ནས་ཡ། བསོད་ནམས་དབང་ཕྱུག་ལགས་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་དེ་འདྲ་བྱེད་རོགས་བྱེད་ལབ་ནས་ཁོང་གིས་འདུག་ལས་འགུལ་དེ་འདྲས་སྤེལ་རོགས་བྱེད་ལབ། ད་རེས་ཉིན་མོ་གཅིག་པུ་ཡོད། ད་ག་ནང་བཞིན་ལྡི་ལི་གཡས་གཡོན་དེ་ཡོད་ན། ཁོང་རྣམ་པ་ཚོ་མཉམ་དུ་ཡོད་ཇོ་ཡིན་བྱས་ན་འགྲིག་གི་རེད་ལབ་ནས་ཡོད། ད་རེས་གཟའ་ཉི་མ་རེད་བ། ད་རིང་བེད་ཁོ་ར་བཀག་བཞག་རེད་ད་ཨེ་འདྲས། འོང་ཨ་ནི་ཨེ་འདྲས་ཆགས་འདུག་ད། ད་ག་ལེ་ག་ལེ་ཨེ་འདྲས་ཆགས་འགྲོ་རེད་ད། འོན་ཏེ་གི། ད་སྔ་ཕྱི་མ་ཤི་མི་འདོད། རྫོགས་རེད་ད། འཛམ་གླིང་ད་མགྱོགས་པོ་རྫོགས་འགྲོ་རེད་ད། བྱུང་སོང་བྱུང་སོང་བྱུང་སོང་། ཨ་ལས་རྒན་ལགས་རག་སོང་ཨ། རག་སོང་རག་སོང་ཐུགས་རྗེ་ཆེ། ཨོ་ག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 ོ་འགྲིག་ཤག་སྙིང་རྗེ། ཡ་ཨ་ནི་དེ་ནས་ལྕགས་པོ་ན་ལོ་ང་ཚོ་དེ་བསྡད་མི་འདུག་ཨ། ཕྱི་ལོགས་ནས་བཀག་ཤིག་དེ་ལོ། ཐུགས་རྗེ་ཆེ། ཨོ་ཨོ་བཀའ་དྲིན་ཆེ། རྒན་ལགས་བཀའ་དྲིན་ཆེ་ལོ། དེ་ད་འདུག་སྙིང་རྗེ། ང་དེ་ཕྲེང་བ་ཅིག་སྐུད་པ་དགོས་ལ་འདུག་སྐྱེལ་ག་ལེན་པ། ཞུ་ཞུ་བྱས་མི་འདུག་ད་ང་ཚོ་དེ་ལ་ཡ་པུ་ལིས་ཀྱིས་བཀག་བཞག་འདུག་ཡ་ཨ་ནི། ད་བརྙན་ཐུང་ད་ག་འདུག་མཇུག་བསྡུ་ཡ་རོ། ཨ་ནི་ཚང་མ་ལོ་ད་གཙོ་བོ་དེ་སེམས་པ་བཟང་པོ་བྱེད་རོ། བཱའི་བཱའི།